ལའོ། ད་ཁ་སང་ང་ཚོ་གྲོས་ཚོགས་ནང་ལ་ད་དཀའ་ངལ་ཅིག་འཕྲད་ནས། ཨ་ནི་ཅིག་བདེ་སྲུང་ལས་ཁུངས་ཀྱིས་གཙང་མ་མ་བཟོས་བར་དུ་ཨ་ནི་ང་ཚོ་གྲོས་ཚོགས་ལ་བཅར་གྱི་མེད་ལབ་པ་ནང་བཞིན། ཨ་ནི་ད་རེས་ཁ་སང་གྲོས་ཚོགས་ཚོགས་མ་ཐུབ། ཨ་ནི་ད་རེས་ཡ་ཚོགས་མ་ཐུབ། དེ་འདྲ་བསྡད་དུས་ཙམ་པ་ཨ་ནི་ད་རིང་ཚོགས་གཙོ་ཚོགས་གཞོན་སྦྲེལ་པོ་གིས་ད་གིན་ཆུ་ཚོད་12་ཙམ་དེ་བ་ལ་ཆུ་ཚོད་3་པ་ལ་ཨ་ནི་བཞུགས་མོལ་ཚོགས་འདུ་ཅིག་ཡོད་གསུངས་པ་རེད། ཨ་ནི་བཞུགས་མོལ་ཚོགས་འདུ་གི་ད་བརྗོད་གཞི་ག་རེ་རེད་ལབ་དུས་ཙམ་པ། ཨ་ནི་བརྗོད་གཞི་དང་པོ་དེ་གྲོས་ཚོགས་མུ་མཐུད་ཚོགས་ཐུབ་ཡ་ག་ཅིག་ཐབས་ཤེས་ག་འདྲ་གནང་ཡ་འདུག་ཨ་ནི་བརྗོད་གཞི་གཉིས་པ་དེ་ཨ་ནི་ད་ལྟ་མི་མང་གི་ལས་འགུལ་ཅིག་འགྲོ་བསྡད་ཡོད་རེད། མི་མང་ལས་འགུལ་དེ་གི་ད་ཅིག་ཁོ་རང་ཚོ་དགོས་འདུན་དེ་ཚོ་སྒང་ལ་ཨ་ནི་གྲོས་ཚོགས་ངོས་ནས་ཨ་ནི་བཞུགས་མོལ་ཚོགས་འདུ་ནང་ལ་གོ་བསྡུར་བྱས་ནས་གྲོས་ཚོགས་ངོས་ནས་བྱེད་ཐུབ་ཡ་ག་རེ་འདུག་ལྟ་ནས་དེ་གཉིས་དེ་སྒང་ལ་བཞུགས་མོལ་ཚོགས་འདུ་ཚོགས་ཡ་ག་ཅིག་བསྐོངས་པ་རེད། བསྐོངས་པ་ནང་བཞིན་ཨ་ནི་ང་ཚོ་ཚང་མ་ཕྱིན་པ་ཡིན། ཆུ་ཚོད་3་པ་ལ་བཞུགས་མོལ་ཚོགས་འདུ་ཡིན་ལབ་དེ་ཕྱིན་དུས་ཙམ་པ་ཨ་ནི་ད་ཞུས་ན་ད་བདེ་པོ་མི་འདུག་སྟེ། ད་ཅིག་མདོ་སྨད་རེད། ཨ་ནི་དབུས་གཙང་རེད། མདོ་སྨད་སྤྱི་འཐུས་བྱས། དབུས་གཙང་སྤྱི་འཐུས་བྱས། དེ་མཉམ་དུ་ལ་ཨ་ནི་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱལ་མཚན་བྱས། ཨ་ནི་ཁོ་རང་ཚོ་ཨ་ནི་བཅར་མི་འདུག་ཨ་ནི་བཅར་མེད་དུས་ཙམ་པ་ཚོགས་གཙོ་གིས་ད་ག་རང་གསལ་བཤད་བྱས་སོང་། ཨ་ནི་ད་ཅིག་སྤྱི་འཐུས་ཕྱོགས་མང་པོ་ཅིག་ནས་ད་ལྟ་མི་མང་གི་ལས་འགུལ་འདི་སྒང་ལ་ཨ་ནི་གྲོས་ཚོགས་ངོས་ནས་ག་རེ་བྱེད་ཐུབ་ཡ་དེ་ལྟ་ནས་ལྟ་དགོས་རེད་ལབ་ནས། ཨ་ནི་ལས་འགུལ་སྤེལ་མཁན་ཡིན་ན་རེད། ཨ་ནི་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཨ་ནི་ཚོགས་གཙོ་ཚོགས་གཞོན་སྦྲེལ་པོ་ལ་ཨ་ནི་ཡང་ནས་ཡང་དུ་ཨ་ནི་ཅིག་གནོན་ཤུགས་སྤྲད་ཀྱི་འདུག་ཨ་ནི་ཡིན་ནའི་ང་ཚོ་གིས་ད་ཅིག་དེ་བྱས་ནས་བཞུགས་མོལ་ཚོགས་འདུ་བསྐོངས་པ་ཡིན། ཡིན་ནའི་བཞུགས་མོལ་ཚོགས་འདུ་ནང་ལ་ཚང་མ་སླེབས་མི་འདུག་ཚང་མ་སླེབས་མ་ཐུབ་ཙང་ཨ་ནི་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་མ་ཐུབ་ནས་ད་ལྟ་རང་ཡར་སླེབས་ཡིན་ཞུ་ཡ་ཡིན། ད་ག་རང་རེད། མི་སྒེར་མི་མང་ལས་འགུལ་ལ་སྤྱི་འཐུས་18་19་ཙམ་ཞིག་མར་བཅར་འདུག་ཁོ་རང་ཚོ་བཅར་མ་ཚད་སྤྱི་འཐུས་མང་པོ་ཅིག་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བཀའ་མོལ་ཡང་གནང་ཤག་ཚོར་བ་རྣོན་པོ་གི་ཐོག་ནས་བཀའ་མོལ་གནང་ཤག་དེ་འདྲ་གི་ཚོར་བ་རྣོན་པོ་ཅིག་ཡོད་པ་ཡིན་ན་ད་རིང་བཞུགས་མོལ་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཅིག་གྲུབ་འབྲས་ག་རེ་ཐོན་མ་ཐོན་ལ་མ་ལྟོས་པར་ཚོགས་གཙོ་ཚོགས་གཞོན་སྦྲེལ་པོ་གིས་ད་རེས་བཞུགས་མོལ་གོ་སྒྲིག་བྱེད་དུས་ཙམ་པ་ཁ་སང་ཚོར་བ་བཏོན་པ་ནང་བཞིན་ད་རེས་བཞུགས་མོལ་ལ་ཡོང་ནས་ཨ་ནི་གོ་བསྡུར་བྱས་པ་ཡིན་ན་ཅིག་ང་རང་ཚོ་ཚང་མ་ཅིག་བསམ་ཚུལ་གང་ཡོད་པ་དེ་བཤད་རེས་བྱས་པ་ནི་ཡག་པོ་ཡོད་རེད་དེ། དེ་ཅིག་ང་ཚོ་འགྲོ་ཡིན་ན་ང་ཚོ་ཕྱོགས་ནས་འགྲོ་དང་མ་འགྲོ་ལབ་ཡ་གི་གནས་ཚུལ་མང་པོ་རེད། ཡིན་ན་ང་ཚོ་ད་ཅིག་མང་འདྲ་ཅིག་འགྲོ་ལབ་ནས་ང་ཚོ་ཚང་མ་འགྲོ་བ་ཡིན། འགྲོ་ཡིན་དེ་ཡིན་ན་ཅིག་ཁོང་ཚོ་ད་ལྟ་ཅིག་ཁ་སང་ལས་འགུལ་ལ་མར་ཕེབས་མཁན་གྱི་ཕྱག་སྦྲེལ་སྤྱི་འཐུས་དེ་ཚོ་སླེབས་ཡོད་མ་རེད་བསམ་གི་རྦད་དེ་ཅིག་བསམ་པ་ལ་མེད་འགྱོ་འགྲོ་ཅིང་། ད་ཁོང་ཚོ་དེ་སླེབས་ཤག་བྱས་ནས་ད་དེ་སྒང་ལ་གོ་བསྡུར་བྱེད་དགོས་རེད་ལབ་དགོས་རེད། ཡིན་ན་ཁྱོན་ནས་སླེབས་ཡོད་མ་རེད། དེ་རེད། ད་དངོས་གནས་བྱས་ན་གྲོས་ཚོགས་དེ་དཔེ་ཡག་པོ་ཞིག་འགྲོ་བསྡད་ཡོད་རེད། ད་དཔེ་ཡག་པོ་འགྲོ་གི་འགྲོ་གི་ཨ་ནི་ཅིག་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས། ཨ་ནི་མཐའ་མ་དེ་དེ་ཁོ་རང་སྒང་ལ་ང་ཚོ་ཕན་ཆད་ཉི་མ་གཅིག་མེད་གྲོས་གླེང་བྱེད་དུས་ཙམ་པ་ཨ་ནི་མཐའ་མ་དེ་ཅིག་སྤུ་གུ་གི་འཁྲུག་པ་རྒྱག་པ་ནང་བཞིན་བྱས་ཡིན། རླུང་ལངས་ནས་དེ་འདྲ་བྱས་ཡིན་ལབ་གསུང་གི་འདུག་ཁུངས་སུ་ཅིག་ཅི་ཡང་མེད། ཨ་ནི་དངོས་གནས་བྱས་ན་ངས་སྐབས་དེ་དུས་གྲོས་ཚོགས་ནང་ད་ག་རང་ཞུས་ཡིན། དེ་ཕྱག་སྦྲེལ་སྤྱི་འཐུས་ཁོ་རང་རང་གིས་གསལ་བཤད་བྱེད་དགོས་རེད། གནས་ཚུལ་དེ་ག་བ་ནས་སླེབས་སོང་། ག་འདྲ་ཧ་གོ་སོང་། དེ་ཁུངས་དེ་སྐྱེལ་དགོས་རེད་ལབ་དུས་ཙམ་པ་ཨ་ནི་དེ་མཐའ་མ་དེ་ད་བདེ་སྲུང་ལས་ཁུངས་ཀྱི་ཁུངས་སྐྱེལ་ཡག་གི་འགན་འདྲ་བོ་ཅིག་ལེན་ནས་ཨ་ནི་བདེ་སྲུང་ལས་ཁུངས་ཀྱིས་ད་གསལ་བོ་བཟོ་གི་ཡིན་ལབ། ད་ང་ཚོ་ཚང་མ་དེ་སྒུག་བསྡད་ཡོད་རེད། བདེ་སྲུང་ལས་ཁུངས་ཀྱིས་དེ་རེད་ན་རེད། མ་རེད་ན་མ་རེད་ལབ་པ་ཡིན་ན་གྲོས་ཚོགས་ག་དུས་ཚོགས་ཚོགས་རེད། ད་ཅིག་མཚན་ལ་ཚོགས་དགོས་ན་ང་ཚོ་ཚང་མ་གྲ་སྒྲིག་ཨང་གསར་བྱས་ནས་བསྡད་དུ་ཡོད་ཞུ་ཡ་ཡིན། ད་དངོས་གནས་བྱས་ན་ད་ང་ཚོ་གང་མགྱོགས་མགྱོགས་ཅིག་བདེ་སྲུང་ལས་ཁུངས་ཀྱི་ལན་དེ་གྲོས་ཚོགས་གང་མགྱོགས་མགྱོགས་ཚོགས། ཨ་ནི་ཅིག་ད་ལྟ་ཉི་མ་གཅིག་གཉིས་སུ་ཚོགས་མ་ཐུབ་ན་གྲོས་ཚོགས་ཀྱི་ཉི་མ་གཅིག་གཉིས་སུ་ཕར་ཅིག་བཅའ་ཁྲིམས་དང་ཨ་ནི་ལས་དོན་བྱེད་ཕྱོགས་དང་ཨ་ནི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གཞིར་བཟུང་བྱས་ནས་ཉི་མ་གཅིག་གཉིས་སུ་མར་འགྱངས་དགོས་ན་འགྱངས་ནས་མ་བྱས་པ་ཡིན་ན་དཀའ་ངལ་ག་རེ་རེད་ལབ་ན་ད་ང་ཚོ་ལྷན་ཁང་ཁག་ད་ལྟ་ཆོས་རིག་ལས་ཁུངས་མ་གཏོགས་ཚང་མ་ག་ཅིག་ལས་སྟོང་ལྷག་བསྡད་རེད། དེ་ཚོ་ཚང་མ་ག་ལ་ཞིབ་བཤེར་བྱེད་དགོས་རེད། བྱེད་དགོས་རེད། ཨ་ནི་དེ་དང་ནང་བཞིན་མང་ཚོགས་རྩིས་ཁྲ་ཚོགས་ཆུང་བཙུགས་དགོས་རེད། དེ་ནང་བཞིན་ལས་ཀ་འཐུས་ཤོར་མང་པོ་ཞིག་འགྲོ་དགོས་རེད། ལས་ཀ་འཐུས་ཤོར་འགྲོ་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ང་ཚོ་ཚང་མ་འགན་འཁྱེར་གྱི་ཡིན། ལས་ཀ་བྱེད་ཀྱི་ཡིན་ལབ་སླེབས་ཚར་རེད། དེ་ཡིན་དུས་ཙམ་པ་གྲོས་ཚོགས་མུ་མཐུད་ནས་འགྲོ་དགོས་རེད། འགྲོ་ཡ་འགྲོ་དགོས་རེད་བསམ་གྱི་འདུག་ངས། གྲོས་ཚོགས་ཀྱི་སྐབས་ལ་ཁྲིམས་ཞིབ་ཁང་དེ་སླར་གསོ་བྱེད་ཐུབ་ཡས་ཀྱི་མི་མང་གི་འབོད་སྐུལ་ཞུས་པ་གཞིར་བཟུང་གིས་གནང་ནས་ཕེབས་པ་ཡིན་ན། ང་ཚོ་ཚང་མ་ལོ་བཀྲ་ཤིས་ལོ་ལེགས་རེད། ཞུ་ཡས་ཁ་ཁ་ཡོད་མ་རེད། མང་ཚོགས་ཡིན་པ་ནི་དེ་ནས་ཨ་ནི་ཁོ་ཤར་རྒྱག་སོ་སོ་སོའི་རང་ཡུལ་ཕྱོགས་སུ་ད་གང་ལྟར་ལོག་ཕེབས་ཀྱི་རེད། གལ་སྲིད་སྤྱི་ཟླ་9་པའི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཕེབས་ཐུབ་ཡས་ཀྱི་བསྐྱར་བཅོས་འདི་སྤྱི་འཐུས་ལྷན་ཚོགས་ཐོག་ནས་མ་གནང་བ་ཡིན་ན། ང་ཚོས་ཀྱི་མི་མང་གོམ་པ་གཉིས་པ་རྒྱབ་པའི་གི་གྲ་སྒྲིག་ཨང་གསར་ཡིན། དེ་འདྲ་ཡིན་དུས་ཨ་ནི་ ཞུ་འབོད་ཀྱི་ལས་འགུལ་དེ་གནས་སྟངས་ཁ་ཕྱོགས་ག་འདྲས་ཅིག་ལ་འགྱུར་གྱི་ཡོད་མེད་རེད་བ། གོམ་པ་གཉིས་པ་དེ་ག་འདྲས་རྒྱག་གི་ཡོད་མེད་དེ་སྐབས་དང་དུས་ལ་རྣམ་པ་ཚོས་མཁྱེན་གྱི་རེད། ད་དེ་འདྲའི་གི་གོམ་པ་གཉིས་པ་རྒྱག་མ་དགོས་ཡ་གི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་འགན་བཞེས་གནང་རོགས་གནང་ཟེར་ལ་འདི་ད་རིང་འབོད་སྐུལ་ནན་པོ་ཞུ་ཡ་ཡིན། འདི་མ་ཞུ་བ་ཡིན་ན་ད་ང་ཚོ་ཕྱི་ལ་ངོ་ལོག་ཆར་བ་ནས་བྱེད་ཁ་ཡོད་མ་རེད། ང་ཚོའི་སྒྲིག་འཛུགས་འདི་དེ་འདྲའི་ཐོག་ནས་བཞག་ཐུབ་མ་རེད་བ། དེ་འདྲ་ཡིན་དུས་ཨ་ནི། ད་ཕལ་ཆེར་ངས་ད་ག་རང་མཚམས་བཞག་གི་ཡིན། ཨ་ནི་བསྟན་དབྱངས་ལགས་ཀྱིས་དེའི་གི་ཐོག་ལ་ད་ལྟ་ང་ཚོའི་གི་དེ་རིང་གི་གསར་འགོད་བསྒྲགས་གཏམ་དང་འབྲེལ་བའི་ཐོག་ནས་མང་ཚོགས་གསན་གཟིགས་གནང་མཁན་ཚང་མ་ལོག་ལ་ད་ངས་དེ་དུ་བ་ཞུ་སྤྲོད་དེ་འདྲ་ལྷག་བསྡད་ཡོད་པ་ཡིན་ན་བསྟན་དབྱངས་ལགས་ཀྱིས་འདི་ལ་ཨ་ནི་ག་རེ་ཞུ་དགོས་རེད། གསུང་རོགས་གནང་ཟེར་ལབ་ནས་ཞུ་ཡས་དང་བསྟན་དབྱངས་ལགས་ཀྱི་ཐོག་ནས་ང་ཚོའི་གི་མི་མང་གི་ གསུང་མཁན་དེ་ཚོ་གི་དོལ་རྒྱལ་ཚོགས་པ་དང་ཤུགས་དེ་ཐེ་ཝན་བོད་ཚོགས་ལས་ཁུངས་དང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མེད་པ་དེ་འདྲས་ཀྱི་ཡོད་པ་ཡིན་ན་ཁང་གླ་ཁ་ས་ཡིག་ཚང་འདི་དང་ད་ལྟ་བ་ས་བེད་སྤྱོད་བཏང་ཚོ། ང་གི་རེ་བ་ལ་བྱས་པ་ཡིན་ན་ཁ་སང་སྔོན་མ་དང་པོ་འདི་བཙུགས་དུས་ནས་ངས་ཞུས་ཚར་ཡིན། གྲོས་ཚོགས་འདི་སྒོ་མ་བརྒྱབ་པ་ཡིན་ན་བཅའ་ཁྲིམས་བཅའ་ཁྲིམས་རྩ་བ་ནས་བྱེད་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཉིས་སྒོ་བརྒྱབ་དགོས་ཀྱི་རེད་ཟེར་གྲོས་ཚོགས། ཐིང་གར་བ། ཨ་ནི། ང་ཚོ་རེ་ཆོས་བརྒྱུད་སྤྱི་འཐུས་ཟེར་དུ་དགོས་ཡ་མི་འདུག་ཞུ་གི། ཡོད་ཨ། ཆོས་ཀྱི་ཐོག་ས་ལ་ང་ཚོ་གང་ཡང་མི་མང་གི་གུས་བརྩི་མེད་པ་དང་ངོ་རྒོལ་རྒྱག་གི་ཡོད་མ་རེད། མི་དེ་དག་ཞེ་ཚད་ཁ་ཤས་ཀྱི་ཞེ་སྡང་ལ་མ་འདྲེས་པའི་ད་ཞེན་པ་ལོག་སོང་། རྩ་འཛིན་ཁྲིམས་ཡིག་གི་དོན་ཚན་དེ་ཚོ་ཁྲིམས་ཞིབ་ཁང་རང་ནས་ཐག་གཅོད་གནང་ཡག་གི་སྐུ་དབང་ཡོད་རེད། ཡོད་དེ་ཡོད་དེ། བཅའ་ཁྲིམས་དོན་ཚན་1་ནང་སྤྲད་ཡོད་རེད་བ། རྩ་བའི་ངོས་ནས་བཤད་ན། རྩ་འཛིན་ཁྲིམས་ཡིག་འདི་ག་དེ་གྲོས་ཚོགས་ནས་བཟོ་དགོས་ཀྱི་རེད། དེ་ནི། རྩ་འཛིན་ཁྲིམས་ཡིག་གི་དོན་ཚན་དེ། སྤྱིར་བཏང་ད་ལྟ་དོན་ཚན་དེ་ཚོ་ཁྲིམས་ཞིབ་ཁང་ནས་ད་གཏན་འབེབས་གནང་གི་ཡོད་རེད། དེ་ཚོ་གྲོས་ཚོགས་ནས་ཡང་དེའི་ཐོག་ལ་མོས་མཐུན་རྒྱབ་སྐྱོར་དགོས་ཀྱི་ཡོད་དེ་གནད་འགག་གཟིགས་ཀྱི་ཡོད་ན། དེ་བཅའ་ཁྲིམས་ནང་གསལ་གྱི་ཡོད་མ་རེད། ད་དེ་དོན་དག་ངས་གོང་དུ་ཞུས་ཡོད་པ་ད་ལྟ་ཁྲིམས་ཡིག་ཁག་གསུམ་དེ་གཏན་འབེབས་དེ་96་ལ་ནི་བསྐྱར་བཅོས་མང་པོ་ཕྱིན་ཡོད་རེད། སྤྱི་དམངས་གཏུག་བཤེར་ལ་ད་ལྟ་ཁྲིམས་ཀྱི་ངོས་བཞེས་ཟེར་མཁན་དེ། 2019་གི་ཕྱི་ཟླ་10་པའི་ཚེས་14་དགོང་དག་དེ་ཕྱིན་ཡོད་རེད། དེ་ག་འདྲ་ཕྱིན་ཡོད་རེད་ཟེར་ན་དེ། ག་ཚོད་ང་ཚོའི་ཁྲིམས་ཞིབ་བསྐྱར་བཅོས་ལྷན་ཚོགས་ཤིག་འདུག་སེ་བཙུགས་གནང་རེད། ད་ང་བ། ད་ཁོ་རང་ཚོས་ཞབས་འདྲེན་ག་འདྲ་བྱེད་ཀྱི་འདུག་ཟམ་གདོང་རིན་པོ་ཆེ་གི་བཅའ་ཁྲིམས་ནང་ལོགས་ནས་གི་ཁྲིམས་ཞིབ་པ་ལ་ཁྲིམས་ཀྱི་དངོས་གཞི་བཟོ་བ་གི་ཐོབ་ཐང་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་རྣམ་རྒྱལ་ཚེ་སྐྱིད་གི་སྤྱིར་བཏང་བྱས་པ་ཡིན་ན། ཁྲིམས་ཞིབ་པ་ལ་ཁྲིམས་ཀྱི་དངོས་གཞི་བཟོ་བ་གི་ཐོབ་ཐང་ཡོད་མ་རེད། ཡིན་པ་ཡིན་ནའང་སྐབས་དེ་དུས་ཁྲིམས་ཞིབ་ཁང་ལ་མི་འགྲོ་གི་ཆ་རྐྱེན་མ་ཡོད་པ་དབང་གིས་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ནས་ངག་དབང་རབ་རྒྱས་ཀྱིས་བཅའ་ཁྲིམས་ནང་ལོགས་ནས་ཀྱི་ཁྲིམས་ཞིབ་པ་ལ་ཁྲིམས་ཀྱི་དངོས་གཞི་བཟོ་ཆོག་དང་མི་ཆོག་གི་སྤྱིར་བཏང་བ་ཁ་གསལ་བོ་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དང་པོའི་ཆ་ནས་ཀྱི་ཁོ་ཚོས་སུམ་བརྒྱ་ཁ་མཐུན་ནས་སྐད་ཆ་བཤད་དགོས་རེད་བ། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། 2017་ལོ་ནས་ཟམ་གདོང་རིན་པོ་ཆེ་ལ་ཁྲིམས་ཞིབ་ཁང་གི་ཡར་རེ་བ་ཞུས་ནས། ཟམ་གདོང་རིན་པོ་ཆེ་གི་སློབ་སྟོན་བྱས་ནས། དེ་འདྲ་བཟོས་ན་འགྲིག་གི་ཡོད་ཟེར་ནས་སྐད་ཆ་བཤད་རྒྱུ་ཡིན་པ་དེ་ཁྲིམས་ཞིབ་ཁང་ཁོ་རང་སྐད་ཆ་བཤད་རྒྱུ་རེད་བ། དེ་ཙམ་ཞིག་མ་ཟད། སྐབས་དེ་དུས་ཁྲིམས་ཞིབ་པ་ངག་དབང་རབ་རྒྱས་ཡིན་པ་ཡིན་ན་ཁྲིམས་ཞིབ་པ་ཡིན་གྱི་ཡོད་རེད། ཁྲིམས་ཀྱི་དངོས་གཞིའི་སྒང་ལ་མཚན་རྟགས་བཀོད་མཁན་དེ་ཡིན་གྱི་ཡོད་རེད། རྣམ་རྒྱལ་ཚེ་སྐྱིད་ཡིན་པ་ཡིན་ན་ཁྲིམས་ཀྱི་དངོས་གཞི་བཟོ་མཁན་གྱི་ཚོགས་ཆུང་ནང་ལ་ཡོད་ཀྱི་ཡོད་རེད། ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་སློབ་སྟོན་པ་ཡིན་གྱི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་སྐད་ཆ་ལོགས་ཀ་ལོགས་ཀ་བཤད་ཀྱི་ཡོད་རེད། ད་ཁོ་རང་ཚོའི་ནང་ལོགས་ནས་ཀྱི་སུ་ལ་ཡིད་ཆེས་ཡོད་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན་ཁོ་རང་ཚོས་སྐྱག་རྫུན་བཤད་ཀྱི་ཡོད་པ་དེ་གསལ་བོ་ཧ་གོ་གི་ཡོད་རེད་ད། གང་ཡིན་ཟེར་བ་ཡིན་ན་ཁྲིམས་ཀྱི་དངོས་གཞི་བཟོས་པའི་སྐབས་སུ་བཅའ་ཁྲིམས་ཀྱི་དེ་འགན་དབང་དེ་རྩ་མེད་པ་ཁོ་རང་ཚོས་ཧ་གོ་གི་ཡོད་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གིས་ནོར་བུ་ལྷུན་གྲུབ་སྒང་ལ་ཕེབས་ནས་སྡུག་བཤད་ཀྱི་ཡོད་པ་གསལ་བོ་རེད། མགོ་སྐོར་གཏོང་གི་ཡོད་པ་གསལ་བོ་རེད། སྐྱག་རྫུན་བཤད་ནས་བཤད་ཀྱི་ཡོད་པ་གསལ་བོ་རེད། གང་ཡིན་ཟེར་བ་ཡིན་ན། 2017་ལོ་ནས་2018་ལོ་དེ་བར་དུ་དེ། ངས་ཚེ་རིང་སྲིད་དོན་ལ་ཐུགས་རྗེ་གནང་། མཉམ་དུ་ང་ད་རིང་ཞུ་འདོད་པ་གཅིག་ལ་ང་བྱང་ཨ་རིའི་གི་མི་མང་དཀྱུས་མ་ཅིག་ཆགས་བསྡད་ཡོད་རེད། ད་རིང་འདི་ཡུ་རོབ་ཀྱི་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་ཆ་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བརྒྱུད་ལམ་འདི་གི་ཐོག་ནས་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་། ཨ་ནི། དོན་གྲུབ་ཚེ་རིང་། བརྒྱུད་ལམ་འདི་ག་ནས་གཟིགས་ཀྱི་ཡོད་ན་རྣམ་པ་ཚོ་ངོ་ཚ་དགོས་པའི་གནས་ཚུལ་ཞིག་རེད། ད་རིང་ང་ཚོའི་གི་མི་མང་གི་ལས་འགུལ་འདི་ཆོས་ཆབ་སྲིད་ཀྱི་ལངས་ཕྱོགས་མཐུན་དང་མ་མཐུན་མ་རེད། ཆོལ་ཁ་ཆོས་ལུགས་མཐུན་དང་མ་མཐུན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འདི་བོད་མིའི་སྒྲིག་འཛུགས་འདི་གནས་དང་མ་གནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་གཉིས་མཐའ་གཅིག་ཏུ་ལ་ངོ་རྒོལ་ཡོད། རྩ་དགོངས་ཞུ་དགོས་ཀྱི་ཡོད་ཟེར་ནས་བྱང་ཨ་རིའི་མི་མང་ཚང་མ་ལོག་གི་ཁོང་རྣམ་པ་གཉིས་ལ་དངོས་གནས་ཁོ་རང་ང་ཚོས་ཀྱི་སྙན་ཞུ་རྒྱབ་ཆེད་རྩ་དགོངས་ཞུ་དགོས་ཟེར་བྱས་འདི་ཞུ་དགོས་ཀྱི་ཡོད་ཟེར་ནས་ད་རིང་མཐའ་གཅིག་ཏུ་ང་ཚོས་ཀྱི་ངོ་རྒོལ་ཞུ་གི་ཡོད་ཟེར་བྱས་འདི་ཞུ་ཡས་ཡིན། ཁོང་རྣམ་པ་གཉིས་གསན་གྱི་ཡོད་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་ཁ་བཙུམ་བསྡད་ཀྱི་མེད། བྱང་ཨ་རིའི་གི་མི་མང་ཚོ་གཟིགས། གསན་གཟིགས་གནང་གི་ཡོད་པ་ན་ཞུ་དགོས་ཀྱི་ཡོད་པའི་གི་འབོད་སྐུལ་དེ་ངེས་པར་དུ་ཞུ་རོགས་གནང་ཟེར་ལ་འདི་ཞུ་བ་ཡིན། ལའང་ད་ལྟ་ཡུ་རོབ་གཞུང་གི་སྤྱི་འཐུས་རྣམ་པ་གཉིས་དང་ང་ཚོའི་གི་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་བསྟན་འཛིན་ཁོ་རང་ཕེབས་གནང་ཤག་བསྟན་འཛིན་ཕུན་ཚོགས་ལགས་ཕེབས་གནང་ཤག་འདི་ངས་ཆེད་བཞག་དགོངས་སེལ་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་གསལ་པོ་ཞུ་བ་ཡིན། དེ་ནས་འདི་དུས་སྦེལ་ཀོབ་ནས་ཕེབས་པའི་གི་དཔལ་ཆོས་གྲགས་ལགས་ཀྱིས་ཚིག་གཅིག་གཉིས་ཤིག་གསུང་ཡོད་གསུང་གི་འདུག་སྐུ་ངོ་སྐར་མ་གཅིག་སྒུག་རོགས་གནང་། ཚིག་གཉིས་ཞུ་ཡིན། དེ་དེ་ཤར་ན་ཁྱེད་རང་ཚོ་གསན་རོགས་གནང་། གང་ཡིན་ཟེར་ན། དེ་ནས་སྤྱི་འཐུས་ཚོགས་པའི་སྒང་ལ་ཁོ་རང་ཚོ་བཀའ་མོལ་གནང་དུས་ད་ནས་ཁོ་ཚོ་ཁ་ལག་འགྲོ་གི་མི་འདུག་ཁ་ལག་ཁོ་སྐད་ཁ་མེད་དུ་ཐོན་མི་འདུག་ཁྱེད་ཡོད་ཁོ་མི་འདུག་ད་ཁྱོད་འདི་འདྲ་མ་གནང་རོགས་གནང་། ཤོག་དེ་ང་ཡོང་ཡིན། ང་རྒྱ་མ་ཡིན། ང་ད་ནི་མིག་ག་ཏོ་ཏོ་ཤ་ཅེ་བྱས་ཚར་ཏེ་ཁོ་ཡིན་ར་ཡིན་ཁྱོད་ཚོ་ང་དེ་ཡིན། ཡིན་ནའི་ད་ཁྱེད་རང་ཚོ་ཕེབས་ཏེ་མ་ཁ་པོ་ཞུ་ཆོག་ཐུགས་རྗེ་ཐུགས་ཆེ་གནང་། སེམས་ལ་ཁྱེད་རང་ཚོ་ཐུགས་ཆེ་གནང་རེད། ད་ད་ལྟ་རྗེས་མི་ཉིད་དེ་ང་མི་ནས་ནང་ལ་ཡོང་དུས་ཐག་བཅད་ཡོང་ཡིན། ང་དཀའ་ལས་མེད། ཤེས་ཀྱི་ཡོད་འདྲ་མེད། ཡི་གེ་ཤེས་མེད། དཀའ་ལས་ཤེས་མེད། ད་ནི་ངས་ང་རང་གཟུགས་པོ་དེ་ངས་མཆོད་མེ་ཕུལ་དགོས་བསམ་སྟེ་ཡོང་ཡིན། དཀོན་མཆོག་གསུམ་ཡིན་ད། དེ་ངས་སུ་ལ་ཕུལ་གི་རེད། སྤྱི་འཐུས་གཉིས་འདུག་ཨོ། སྐྱེ་དམན་དེ་དང་དྲག་པོའི་འདུག་པ། ཁོ་གཉིས་ནི་ཐབས་སྐྱོ་མ་ཡེ་ཤེས་ཚ་གི་དམ་བཅའ་བཞག་ཡོད། ད་ང་རོགས་པ་ཚོ་གིས་ཁྱེད་རང་དེ་འདྲ་བྱས་མིན་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་ཚོམ་གི་རེད། ཁྱོད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ངའི་ཅ་ལག་ང་འཕྲོག་རེད། འཕྲོག་ནས་སྦས་ཚར་རེད། ཁོ་ཚོས་མི་འདུག་ཞོར་ལས་ནས་ཅ་ལག་པུ་ར་བཏོན་སོང་ཞག་ཨ་ར་ཚོ་པུ་ར་བཏོན་སོང་ཞག་རེད། ཙམ་མ་ཡིན་པ་ན་ནིང་ང་དང་གཅིག་པ་ཞིག་ཡོང་ཡིན། ལས་འགུལ་སྤེལ་གི་རེད་བསམ་སྟེ་ཐུགས་རྗེ་གཟིགས། ང་ལ་དྲག་པོ་མེད། ང་ཡི་ཞི་བ་ཅན་རྣམ་པ་ཚོ་ཚང་མ་ང་ཐུག་ཡོད་ཀྱི་ར། ང་ཉི་མ་སང་ཉིན་ལ་སེམས་པའི་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན། ཉི་མ་10་མི་ང་ལ་རྒྱབ་སྐྱོར་ཡོད་ན་ཐུགས་རྗེ་གཟིགས། ཉིན་གུང་དགོང་དག་ཞོགས་པ་ལ་མང་ཚོགས་མར་བཞུགས་རོགས་གནང་། ཚང་མ་ལ་མར་བཞུགས་རོགས་གནང་། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་བཀའ་མོལ་ཞུ་ཡ་སྐར་མ་1་མར་བཞུགས་རོགས་གནང་། ད་རྣམ་པ་ཚོ་བསྡད་ཅིག་གསན་རོགས་གནང་། རྩ་བའི་ང་ཚོ་ལས་ཞུགས་མ་གནང་། དེ་གྱད་དེ་གསལ་པོ་བྱུང་སོང་། རྣམ་པ་ཚོའི་གི་འདོད་དོན་དེ་གྱད་དེ་ང་ཚོ་ག་དུས་ཡིན་ནའི་གསལ་པོ་ཡོད་རེད། དེ་རིང་ང་ཚོ་འདི་ནས་རྣམ་པ་ཚོ་སྐུ་མདུན་ལ་བཅར། ཨ་ནི་གསུང་བཤད་གནང་ཡ་དེ་གྱད་དེ་ཕལ་ཆེར་གནང་བ་བསམ་ཚད་བྱུང་ཡོད་རེད། ད་ང་ད་ལྟ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། རྣམ་པ་ཚོ་ལ་རེ་འདུན་ཅིག་ཞུ་གི་ཡོད། དེ་ད་ད་གིན་འཇོག་པ་ནས་བཟུང་སྟེ་ང་ཚོ་འདུག་ད་རྒྱལ་ས་དེ་ཁུམ་བུ་སོང་དང་རྣམ་པ་ཚོ་ཚང་མས་གཞས་བྱེད་ཀྱི་འདུག་མིག་ཆུ། ཨོ་ཡ། དེ་ནས་རྡ་རམ་ས་ལ་དེ་ཚོགས་བསྡད་ཀྱི་འདུག་བ། གྲོས་ཚོགས་ཚོགས་བསྡད་དེ་ལ་གང་ལ་གང་འཚམ་བལྟས་པ་ཡིན། ཡིན་ན་ཡང་ཆོས་དང་ཆོས་པས་བོད་མིའི་སྤྱི་ཚོགས་ལ་གནོད་སྐྱེལ་གྱི་ཡོད་པ་དེ་100%་རེད། ད་ལྟ་ང་རང་ཚོ་བོད་པའི་མི་རིགས་དེ་འཛམ་གླིང་ཤར་ནུབ་ག་ལ་ཕྱིན་པ་ཡིན་ན་ཡང་བྲན་གཡོག་ལྔ་ལྡན་ཆགས་བསྡད་དེ་ཆོས་དང་ཆོས་པས་བྱས་བཞག་པ་རེད། དེ་ལ་དེ་ནི་བསམ་བློ་ག་འདྲ་འདྲ་བོ་ཅིག་བཏང་བཞག་པ་ཡིན་པ་ཡིན་ན་ཡང་ནོར་འཆུག་རྩ་ནས་མེད་རེད། རེད་བ། དེ་ཙམ་དུ་མ་ཟད་པར་ད་ལྟ་གྲོས་ཚོགས་ནང་ལ་ནི་རྙོག་དྲ་བཟོ་བསྡད་ཡ་འདྲ་བོ་དང་། གྲོས་ཚོགས་ནང་ལ་དེ་ནི་མི་མཐུན་པ་བཟོ་བསྡད་ཡ་འདྲ་བོ་དང་། གྲོས་ཚོགས་ནང་ལ་ནི་འགལ་རྐྱེན་བཟོ་བསྡད་མཁན་ཆ་ཚང་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད་ཤག་ཨོ་དེ་འདྲ་ཡིན་དུས་ཁྱེད་རང་ཚོ་གི་ནི་མགོ་ཏཱ་ལའི་བླ་མ་ནས་བཟུང་སྟེ་ཆོས་དང་ཆོས་པ་ཡོད་ཚད་ཆ་ཚང་ཨ་ནི་རྩ་མེད་བཏང་དགོས་ཀྱི་རེད་ད། དངོས་གནས་རེད། དེ་རྩ་མེད་མ་བཏང་བ་ཡིན་པ་ཡིན་ན་དུས་ནམ་ཡང་བོད་པ་གསོན་པོ་ཆགས་ཀྱི་མ་རེད་ཟེར་ངས་ནམ་རྒྱུན་ནས་བཤད་ཀྱི་ཡོད་པ་དེ་ག་རང་རེད། དེའི་ནང་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཨ་ནི་གཟུགས་པོ་གི་རྣམ་འགྱུར་ལ་དེ་ཚོ་ལྟ་དང་རེད་བ། སྐད་ཆ་བཤད་སྟངས་ལྟ་དང་། དངོས་གནས་དྲང་གནས་ཕག་བསད་མཁན་གྱི་ཅིག་ཤན་པ་འདྲ་བོ་ཞིག་དང་། གླང་མགོ་བསད་མཁན་གྱི་རྨེ་བོ་འདྲ་བོ་ཞིག་རེད་མ་གཏོགས་ཅེས་བྱ་བ་དེ་ཚོ་གི་ཅིག་དངོས་གནས་དྲང་གནས་མི་སྤྱོད་པ་ཡ་རབས་ཅན་དང་མི་བཟང་པོ་ཞིག་གི་རྣམ་འགྱུར་ཞིག་དང་ཕྱི་ནང་གསང་གསུམ་ཞིག་བསམ་བློ་ཞིག་རྩ་ནས་མི་འདུག་རེད་བ། ད་གིན་སྐད་ཆ་ཞིག་འབར་ཤོག་ཞིག་བཤད་ཀྱི་འདུག་བ། བོད་མི་མང་ཁྲིད་མདོག་མདོག་ཟེར། ཨ་ནི་ཆོས་བརྒྱུད་ཁག་གི་ཨ་ནི་མི་སྣ་དེ་ཚོ་ཁྲིད་ཡོང་མདོག་མདོག་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། ཁྱེད་རང་ཚོ།